བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་9 པའི་ཚེས་པ་12 དང་ཕྱི་ལོ་2014 ལོའི་ཟླ་བ་11 པའི་ཚེས་4 གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6 པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་གཙོ་བོ་གྱུར་པའི་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བ་ལ་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དང་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཕྱི་ལོ་2020 ལོ་དེ་བོད་ཀྱི་མི་རབས་དང་ལོ་རྒྱུས་གཉིས་ཀའི་ཐོག་གནད་འགག་ཆེན་པོ་ཞིག་ཡིན་ཅེས་སྒང་ཏོག་མི་མང་ཚོ་ལ་གསུང་བཤད་གནང་སྐབས་ངོ་སྤྲོད་གནང་འདུག། འཕྲོད་བསྟེན་བཀའ་བློན་ཟུར་པ་དཔལ་འབྱོར་ཚེ་རིང་མཆོག་གིས་བོད་པའི་སློབ་ཕྲུག་ཚོ་ལ་བཟང་སྤྱོད་དང་རྒྱལ་ཞེན་སློབ་གསོའི་ལས་འཆར་དང་འབྲེལ་གསུང་བཤད་གནང་འདུག། ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་2 ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མན་ཧ་ཊན་སེན་ཊར་ཞེས་པར་དག་སྣང་ཐེབས་རྩ་ཚོགས་པས་གསོལ་བ་བཏབ་པ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཡོད་པ་རེད། གསུང་ཆོས་ཞུ་བར་རྒྱ་རིགས་དང་བོད་རིགས། སོག་པོ། ཨ་རི་བ་སོགས་ཁྱོན་མི་གྲངས་1700 ཡོད་པའི་ཁོངས་ནས་རྒྱ་ནག་སྐམ་ས་དང་ཧོང་ཀོང་། ཐའེ་ཝན། སིང་ག་པོར། མ་ལེ་ཤི་ཡ། དེ་བཞིན་བྱང་ཨ་རི་བཅས་ནས་རྒྱ་རིགས་800 བཅར་ཡོད་འདུག། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་མ་སྩལ་གོང་དེར་༸གོང་ས་མཆོག་གིས་དབང་ཞུ་བའི་སྐབས་སུ་ཀུན་སློང་བཟང་པོ་ཞིག་འཁྱེར་དགོས་པ་དང་། དེ་ཡང་སོ་སོ་རྒྱུ་ནོར་ཕྱུག་པོ་ཆགས་རྒྱུ་དང་ཚེ་རིང་པོ་ཡོང་རྒྱུའི་ཆེད་དུ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐར་པའི་གོ་འཕང་ཐོབ་ཆེད་ཀྱི་ཀུན་སློང་ཞིག་འཁྱེར་དགོས་པ་བཀའ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་སང་གཟའ་ཟླ་བའི་ཉིན་སྒང་ཏོག་མི་མང་ཚོ་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་14 པའི་འདས་པའི་ལོ་3 རིང་གི་ལས་དོན་གནང་ཕྱོགས་སྐོར་དང་རྒྱལ་སྤྱིའི་ནང་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས། དབུ་མའི་ལམ། བཀའ་ཤག་གི་ལྟ་གྲུབ་གསུམ་པོ། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་སྐོར་བཅས་ངོ་སྤྲོད་གནང་འདུག། ད་ག་ནང་བཞིན་གསུང་བཤད་སྐབས་གཙོ་བོ་གཅིག་འབྱུང་འགྱུར་ཕྱི་ལོ་2020 ལོ་དེ་བོད་ཀྱི་མི་རབས་དང་ལོ་རྒྱུས་གཉིས་ཀའི་ཐོག་ནས་གནད་འགག་ཆེ་ལོས་ཇི་ཙམ་ཡིན་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་བ་དང་སྦྲགས། མི་རབས་རྒན་པ་ཚོས་ད་ལྟ་ནས་གཞོན་སྐྱེས་ཚོ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ལོ་རྒྱུས་ཁག་ངོ་སྤྲོད་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་ལམ་སྟོན་གསུང་བཤད་འདི་ལྟར་གནང་འདུག། ད་བོད་2020 ཟེར་ཡས་ཡོད་རེད་བ་ལ། 2020 ཟེར་ཡས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། 2020 གནད་འགག་ཆེན་པོ་ཞེ་དྲག་འདུག། ལོ་རྒྱུས་ཐོག་ནས། མི་རབས་ཐོག་ནས་གནད་འགག་འདུག། ལོ་རྒྱུས་ཐོག་ནས་གནད་འགག་འདུག། ག་རེ་ཟེར་ན། བོད་ལ་རྒྱ་མི་དམག་མི་འཛུལ་ཡོང་ཡ་དེ་ག་དུས་འཛུལ་བ་རེད་ཟེར་ན། 1950 ཐམ་པའི་ལོ། 2020 ལོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལོ་70 འཁོར་འགྲོ་གི་ཡོད་རེད་ད། རེད་བ། ལོ་70། ད་ལོ་70 འཁོར་ཡོང་དུས་སྒང་ལ་ད་གནས་སྟངས་མང་པོ་ཞེ་པོ་ཆགས་ཡོང་། གཅིག་དེ་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། ད་ང་ཚོ་ཚང་མས་ཀྱིས་བོད་ནང་ལ་རང་དབང་བསྐྱར་གསོ་བྱེད་དགོས་རེད། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་རེད། བཤད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ལོ་70 ནང་ལ། ད་ལོ་70 ཆགས་ཡོང་དུས་སྒང་2020 ལོར་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལ་འགོ་ཁྲིད་མཁན་ཚོ་སུ་ཡིན་པ་ཡིན་ན་ཡང་ལོ་70 མར་བརྡབ་ཡོང་གི་རེད་མ་གཏོགས་ལོ་70 ཡར་བརྡབ་ཡོང་གི་མ་རེད་བ། ལོ་65 60 ནས་རྒས་འགྲོ་གི་རེད་བ། བཙན་བྱོལ་ནང་ལ་ཡིན་ནའི་རེད། འགོ་ཁྲིད་མཁན་ཚོ་སྤྱི་པ་རྩ་དོན་ལ་འགོ་ཁྲིད་མཁན་ཚོ་ལོ་70 མར་བརྡབ་ཡོང་གི་རེད་མ་གཏོགས་ཡར་བརྡབ་ཡོང་གི་མ་རེད་བ། ཕྱི་རྒྱལ་ལ་ད་ག་རང་རེད། ད་དེ་ཡོང་དུས་ང་ཚོ་ཚང་མས་ཀྱིས་བོད་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་ཀྱི་འདུག་ཟེར་གྱི་ཡོད་རེད་དེ། ག་རེ་རང་དབང་བསྐྱར་གསོ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་ད། ལོ་2020 ལོ་ལ་བོད་ནང་ལ་རེད། རྒྱ་བལ་འབྲུག་གསུམ་ལ་རེད། ཕྱི་རྒྱལ་ལ་འགན་འཁྱེར་མཁན་འགོ་ཁྲིད་མཁན་ཡོངས་རྫོགས་ལོ་70 མར་བརྡབ་ཡིན་པ་ཡིན་ན། བོད་རང་དབང་རང་བཙན་ཡིན་པའི་བརྗེད་མྱོང་མཁན་སུ་གང་ཡོང་མ་རེད། དེ་དུས་ཡོང་གི་རེད་པས། སུ་གང་ཡོང་མ་རེད་བ། བོད་རང་བཙན་ལུང་པ་འདི་འདྲའི་རིགས་ཅིག་བྱུང་ཡོད་རེད་ད། འདི་འདྲ་ཅིག་ཡོད་རེད་ད་ཟེར་བྱས་ཉམས་མྱོང་བསགས་མྱོང་མཁན་སུ་གང་མེད་པ་ཆགས་འགྲོ། འགོ་ཁྲིད་མཁན་ནང་མི་འདུག་བ། བོད་པའི་རིག་གཞུང་འདི་འདྲ་ཅིག་ཡོད་རེད་ད། ཆོས་རིག་གཞུང་སྐད་ཡིག་འདི་འདྲ་ཅིག་ཡོད་རེད་ད། སྲོལ་རྒྱུན་ལམ་ལུགས་འདི་འདྲ་ཅིག་ཡོད་རེད་ད་ཟེར་ཏེ་ཉམས་མྱོང་དངོས་སུ་བསགས་མྱོང་མཁན་དེ་མེད་པ་ཆགས་འགྲོ་གི་རེད་བ། རེད་མ་རེད་པས། དེ་ཡིན་དུས་སྒང་ལ་མི་རབས་འདི་ད་རྫོགས་འགྲོ་གི་རེད། ད་ལོ་2020 ལོར། ད་ག་ནང་བཞིན། ད་ལོ་70 ནང་ལ། བོད་ནང་ལ་ཡོད་པའི་འཚར་ལོངས་བྱས་བཞག་པའི་འགོ་ཁྲིད་མཁན་རེད། གཞོན་སྐྱེས་ཚང་མ་གི་ཉམས་མྱོང་དེ་ག་རེ་བསགས་ཡོད་རེད་ཟེར་ན། བོད་ལ་རྒྱ་མི་དམག་མི་སླེབས་བྱས་བོད་བཙན་བཟུང་བྱས་པའི་གི་ཉམས་མྱོང་དེ་བསགས་ཡོད་རེད་བ། བོད་ལུང་པ་དེ་བཙན་བཟུང་བྱས་པའི་གི་གདུག་རྩུབ་སྲིད་ཇུས་གདུག་རྩུབ་དེ་འོག་ལ་མྱོང་བའི་གི་མི་རབས་དེ་ཡར་སླེབས་ཡོད། བཙན་བྱོལ་ལ་ཡོད་མཁན་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་འཚར་ལོངས་བྱེད་མཁན་ཉམས་མྱོང་ག་རེ་བསགས་ཡོད། ང་ཚོ་སྐྱབས་བཅོལ་མེད་པའི་ཉམས་མྱོང་བསགས་ཡོད་རེད་བ། སྐྱབས་བཅོལ་ཡིན་པ་རེད་བ། ཉམས་མྱོང་མ་འདྲ་བ་རེད་བ། གཅིག་བཙན་བཟུང་འོག་ལ་འཚར་ལོངས་བྱེད་པའི་ཉམས་མྱོང་། གཅིག་སྐྱབས་བཅོལ་ཡིན་པའི་ཉམས་མྱོང་། ད་ཨ་རི་དང་ཡུ་རོབ་ཁག་ལ་ཡོད་མཁན་འཚར་ལོངས་བྱེད་མཁན་གཞོན་སྐྱེས་ཚོ་གི་ཉམས་མྱོང་ག་རེ་བསགས་ཡོད་རེད་ཟེར་ན། ཁོང་ཚོ་ཡུ་རོབ་རེད། ཨ་རི་རེད་ཀྱི་མི་སེར་རེད། རེད་བ། མི་སེར་ཡིན་པ་གཅིག་ལ་བོད་པ་ཡིན་པའི་གང་ཞིག་ལ་མི་སེར་ཡིན་པའི་ཉམས་མྱོང་བསགས་དགོས། དེ་མི་སེར་ཡིན་པ། དེ་སྐྱབས་བཅོལ་ཡིན་པ། འདི་འཛིན་བཟུང་བྱས་པའི་ཉམས་མྱོང་། ཉམས་མྱོང་མ་འདྲ་གསུམ་ཆགས་སོང་བ། ད་ད་ག་ནང་བཞིན། ཨ་རི་ལ་ཡོད་མཁན་གཞོན་སྐྱེས་ཚོ། ཨ་རི་ལ་ཡིན་པ་ཡིན་ན། རྩེད་མོ་ཡིན་གཅིག་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་བྷ་སི་ཀེ་ཊི་བོལ་དགའ་ཞིག་རེད། རེད་བ། བེ་སི་བོལ་ལབ་ཀྱི་རྩེད་མོ་ཞིག་འདི་དགའ་ཞིག་རེད། CNN་མང་ལྟ་གི་རེད། ནིའུ་སི་ལྟ་བ་ཡིན་ནའི་ཨ་རི་རེད་བ། ཡང་ཕོག་སི་ནིའུ་སི་ལྟ་སྲིད་གི་རེད། རྒྱ་གར་ལ་ཡོད་མཁན་ཚོ་ང་ཚོ་ག་རེ་ལྟ་གི་རེད་ཟེར་ན་ཀི་རི་ཀེ་ཊི་དགའ་ཞིག་རེད། རེད་བ། NDTV་མང་ལྟ་གི་རེད། Times Now་མང་ལྟ་གི་རེད། Zee TV་མང་ལྟ་གི་རེད། ཨོ་དང་ཚོ་ཀ་ལར་སི་མང་ལྟ་གི་ཡོད་གི་རེད། ང་ཚོ་Comedy with Kapil་རེད་བ། Comedy Night with Kapil་རེད་བ། མང་ལྟ་གི་ཡོད་རེད་བ། ད་འདི་ཉམས་མྱོང་ཞིག་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་གི་CCTV། རྒྱ་མི་གི་ཨོ་པ་ར། རེད་བ། ཨ་ནི་པིང་པོང་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ད་བར་དུ་འདོད་པ་ཡོད་མ་རེད། སྟོན་ཡོང་ཡོང་དུས་ཁ་ལ་འདི་ལ་མ་ཤེས་མ་བཏང་ཀ་མེད་རེད་བ། ད་ཉམས་མྱོང་མ་འདྲ་མ་འདྲ་མ་འདྲ་བྱུང་སོང་བྱུང་མ་སོང་འཚར་ལོངས་བྱེད་སྟངས་དེ། པིག་ཅར་ལྟ་ཡ་དེ། ཨ་རི་ལ་ཡོད་མཁན་ཚོ་ཧོ་ལི་ཝུཌ་མང་ལྟ་གི་རེད། ཡུ་རོབ་ལ་ཡོད་མཁན་ཚོ་ཡུ་རོབ་གློག་བརྙན་མང་ལྟ་གི་རེད། རྒྱ་གར་ལ་ཡོད་མཁན་ཚོ་བོ་ལི་ཝུཌ་ལྟ་གི་རེད་བ། བེང་བེང་དང་ཧའི་དར་ཡག་པོ་ཞེ་པོ་ཞིག་འདུག་ཟེར་གི་ད་དང་ཚོ་ཚང་མས། རོ་འབྲས་ལྗོངས་སི་ནེ་མ་ཧོལ་འགྲོ་རོ་ད། བོད་ལ་ཡོད་མཁན་ཚོ་རྒྱ་མི་གློག་བརྙན་མང་ལྟ་གི་རེད། ད་ཉམས་མྱོང་མ་འདྲ་མ་འདྲ་མ་འདྲ་ཆགས་སོང་བས། ད་ང་རང་རང་ཉམས་མྱོང་བསགས་མྱོང་། བོད་ནས་ཡོང་མཁན་བོད་པ་གཅིག་རྒྱ་གར་ནས་ཡོང་མཁན་བོད་པ་གཅིག་ཨ་རི་ནས་ཡོང་མཁན་བོད་པ་གཞོན་སྐྱེས་གཅིག་ཁང་པ་ཞིག་ནང་འཛོམས་ཡོང་དུས་ཁ་ལ་ང་ཚོ་10་15་འཛོམས་ཀྱི་ཡོད། འཛོམས་དུས་ཁ་ལ་བོད་ནས་ཡོང་མཁན་བོད་པ་ཚོ་གི་བོད་སྐད་བཤད་ལབ་དུས་ཁ་ལ་ས་ཡུལ་སོ་སོ་གི་ཕ་ཡུལ་སྐད་དེ་རྒྱག་གི་རེད། ཡིན་ནའི་དབུས་སྐད་ཟེར་ནའི་རེད། ང་ཚོ་བོད་སྐད་བརྗོད་པ་སྤྱི་ཡོངས་ཀྱི་འདི་ཞེ་དྲག་ཤེས་ཀྱི་མ་རེད་ཁོང་ཚོ། རྒྱ་སྐད་ཤེས་ཀྱི་རེད། རེད་བ། ད་རྒྱ་གར་ལ་ཡོད་མཁན་བོད་པ་ཚོ། གཞིས་ཆགས་དང་བོད་གཞུང་སློབ་གྲྭ་སྐད་རྒྱག་གི་རེད། ཀ་ཐོག་སྒང་གསུམ་ནས་ཡིན་པ་ཡིན་ན་ན་ཡང་མ་འདྲ་ཅིག་ཡོད་རེད་ད། སུ་ཧ་མ་ཧོ་ཞིག་ཡོད་རེད་ད། ད་ཨ་རི་ལ་ཡོད་མཁན་ཚོ་གིས་བོད་སྐད་ཨིན་ཇི་སྐད་སྤྲད་ཀྱི་རེད་ད། ཡུ་རོབ་ལ་ཡོད་མཁན་བོད་སྐད་ཨིན་ཇི་སྐད་སྤྲད་ཀྱི་རེད་བ། ད་ཁང་པ་ཅིག་འཛོམས་ཡོང་དུས་ཁ་ལ་ཕར་གདོང་དེ་ཚུར་གདོང་དེ་ད་སྐད་ཆ་བཤད་དགོས། མཐའ་མ་དེར་ཨིན་ཇི་སྐད་རྒྱག་པ་རེད་ད། བོད་ནས་ཡོང་མཁན་ཚོ་ཨིན་ཇི་སྐད་ཨོ་ཤེས་ཀྱི་ཡོད་རེད། རྒྱ་གར་ལ་ཡོད་མཁན་ཚོ་དེ་ཤེས་ཀྱི་ཡོད་རེད། ཕྱི་རྒྱལ་ཡོད་དེ་ཤེས་དུས་ཁ་ལ་ཨིན་ཇི་སྐད་ད་བོད་པ་རེད་ད། བོད་ནས་ཡོང་མཁན་བོད་པ། རྒྱ་གར་ནས་ཡོང་མཁན་བོད་པ། ཕྱི་རྒྱལ་ཡོང་མཁན་བོད་པ་ཕར་ཚུར་ཨིན་ཇི་སྐད་རྒྱག་པ་རེད། ཨིན་ཇི་སྐད་རྒྱབ་ཀྱི་ཡོད་རེད་དེ་ག་རེ་སྐོར་ནས་བཤད་དགོས་རེད་ཟེར་ན་བོད་དང་བོད་མི་དང་བོད་པའི་རྩ་དོན་དང་བཤད་དགོས་རེད། དེ་ཨིན་ཇི་སྐད་རྒྱབ་ཚར་བ་ཞིག་རང་བཞིན་གོ་བརྡ་འཕྲོད་ཀྱི་མ་རེད་བ། གང་ཡིན་ཟེར་ན་རྒྱབ་རྟེན་ལོ་རྒྱུས་རྦད་ཁག་ཁག་རེད། རྒྱ་གར་ནས་ཡོང་མཁན་གྱི་རྩེད་མོ་དང་ལྟད་མོ་ལ་ཡོང་དུས་ཁ་ལ་རྩེད་མོ་ཀི་རི་ཀེ་ཊི་དང་ལྟད་མོ་བོ་ལི་ཝུཌ་བསམ་གྱི་ཡོད་རེད། ཨ་རི་ལ་ཡོད་མཁན་ཚོ་གི་གློག་བརྙན་ཧོ་ལི་ཝུཌ་བསམ་གྱི་ཡོད་རེད། རྩེད་མོ་བྷ་སི་ཀེ་ཊི་བོལ་བསམ་གྱི་ཡོད་རེད། ཨ་ནི་གང་ཟག་བོད་ནས་ཡོང་མཁན་ཚོ་གི་རྒྱ་མིའི་གློག་བརྙན་བསམ་གྱི་ཡོད་རེད། རྩེད་མོ་རྒྱ་མིའི་བསམ་གྱི་ཡོད་རེད། བསམ་བློ་ལ་རེད་ད། རེད་བ། བོད་ཟེར་ཡོང་དུས་ཁ་ལ་བོད་མི་ཟེར་ཡོང་དུས་ཁ་ལ་བོད་ལ་ཡོད་མཁན་བོད་མི་ཚོ་བཙན་བཟུང་ལ་གནས་པའི་བོད་མི་བསམ་གྱི་ཡོད་རེད། རྒྱ་གར་ལ་ཡིན་པ་ནི་སྐྱབས་བཅོལ་བ་གི་བོད་མི་བསམ་གྱི་ཡོད་རེད། ཕྱི་རྒྱལ་ལ་ཡོད་མཁན་དུ་ང་ཨ་རི་མི་སེར་ཡོད་བསམ་གྱི་ཡོད་རེད། རེད་བ། བོད་པ་ཡིན་ཨ་རི་མི་སེར་ཡོད་བསམ་གྱི་ཡོད་རེད། རེད་མ་རེད་པས། ད་ཨ་རི་ལ་ཡིན་པ་ཡིན་ན་ད་རྒན་པ་ཞིག་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཉིན་གང་སོ་སོ་ལས་ཁུངས་ལས་ཀ་བྱེད་དགོས་རེད། དགོང་དག་ཐང་ཆད་ན་བར་དུ་བེར་དུ་བཏུང་གར་བྱེད་དགོས་བྱས་བྱས། ཉི་མ་རེ་ཚོུད་24་ནས་ཚོུད་4་5་ཅིག་ད་བོད་དོན་སྒང་ལ་བསམ་བློ་བཏང་གི་ཡོད་ན་མེད་ན་ཁོང་ཚོ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ཡོད་ཀ་མིའི་ལས་ཀ་བྱེད་དགོས་རེད་ད། དགོང་དག་ཉལ་དགོས་རེད། ཁ་ལག་ཟ་དགོས་རེད། དུས་ཚོད་སྟོང་པ་ཡོད་ཀ་བསམ་བློ་བཏང་ཡ་ལ་ཡིན་པ་ཡིན་ན་ཚོུད་24་ནས་ཚོུད་4་5་6་ཅིག་ཡོད་འགྲོ། བོད་སྒང་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཡང་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། ད་རྒྱ་གར་ལ་ཡིན་པ་ཡིན་ན་རང་རང་རང་ད་ཡིན་ན་གཞིས་ཆགས་ཡོད་ཙང་སློབ་གྲྭ་ཡོད་ཙང་གཞིས་ཆགས་བྱས་སློབ་གྲྭ་བྱས་ང་ཚོ་དྲན་གསོ་བླང་དགོས་རེད། བོད་ལ་ཡིན་པ་ཡིན་ན་ཡང་རྒྱ་མིའི་འོག་བསྡད་ཡོང་དུས་སྒང་ལ་རྒྱ་མི་མཉམ་དུ་གཤིབ་དགོས་ཀྱི་ཡོད་རེད། རྒྱ་མི་མཉམ་བསྟུན་དགོས་ཀྱི་ཡོད་རེད། ཉམས་མྱོང་མ་འདྲ་མ་འདྲ་མ་འདྲ་རེད་འདུག་བ། དེ་ཡིན་དུས་2020་ལོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་མི་རབས་རྦད་བརྗེ་པོ་རྒྱག་འགྲོ་གི་ཡོད་རེད་ད། བོད་རང་དབང་རང་བཙན་ཡོང་བའི་བོད། བོད་སྲོལ་རྒྱུན་གྱི་ཡ་རབས་བཟང་སྤྱོད་གོམས་གཤིས་དེ་དྲན་མཁན་དེ་ཉུང་ང་བྱས། རེད་བ། ང་བཙན་བྱོལ་ལ་ཡིན་པ་ཡིན་ནའི་ལོ་70་ཡ་འདབ་དེ་གའི་ག་ལེ་ག་ལེ་འཕེལ་གྱི་འཕེལ་གྱི་བྱས་པ་ཡིན་ན་མི་རབས་གསར་པ་སླེབས་ཡོང་དུས་ཁ་ལ་བོད་ཟེར་ན་ག་འདྲས་བྱས་མེད། ཤེས་ཡ་ཁག་པོ་རེད་བ། རེད་བ། འདི་ཡོང་དུས་མི་ཐོག་རྒན་པ་ལ་འགན་ཡོད་རེད་ད། 2020་སླེབས་རོགས་བྱེད་དགོས་ཡོད་རེད་ད་ཟེར་བའི་རྒྱུ་མཚན་འདི་རེད། འདི་ཡོང་དུས་ད་ང་ཨ་ནི་གཞོན་སྐྱེས་འདི་ཐུག་དུས་ཁ་ལ་ངས་སྐད་ཆ་དྲིས་མྱོང་། ཁྱེད་བོད་པ་ཡིན་པས་ཟེར། ཡིན་ཟེར། ག་ནས་ཡིན་པས་ཟེར། བོད་ནས་ཟེར། བོད་ག་ནས་ཟེར་དུས་ཁ་ལ། བོད་ནས་བོད་ནས། ད་ཅིག་ལབ་འོར་ད་ཁོ། དབུས་གཙང་ནས་ཡིན། གཞིས་ཀ་རྩེ་ནས་ཡིན། གྲོང་གསེབ་འདི་ནས་ཡིན། ནང་འདི་ནས་ཡིན། ནང་མི་འདི་ནས་ཡིན། ངའི་པཱ་ལགས་འདི་ནས་རེད། ཨ་མ་ལགས་འདི་ནས་ཟེར་བ་རེད་བ། འདི་ནས་རེ་རེ་གཞོན་སྐྱེས་ཀྱིས་མ་ཤེས་ཡོང་དུས་སྐབས་ལ་བོད་ཀྱི་ལོ་རྒྱུས་དང་སྲོལ་རྒྱུན་དང་འདི་ནས་ང་ཚོ་ཐག་རིང་རིང་འགྲོ་ས་ཆེ་འགྲོ་གི་རེད་མ་རེད་པས། ཆེ་འགྲོ་དུས་སྐབས་ལ་ད་ང་ཚོ་བོད་རང་དབང་བསྐྱར་གསོ་བྱེད་དགོས་རེད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། ལོ་རྒྱུས་མ་བརྗེད་པ་དགོས་རེད། རྒྱལ་རབས་ལོ་རྒྱུས་བརྗེད་དགོས་རེད་དང་བརྗེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། ད་རྒྱལ་རབས་ལོ་རྒྱུས་ལ་རྡོག་རྡོག་ཞིག་ཡོད་མ་རེད་བ། རྒྱལ་རབས་ལོ་རྒྱུས་ག་རེ་ཟེར་ན་མི་རེ་རེ་ལོ་རྒྱུས་རེ་རེ་ཡོད་རེད་ད། མི་རེ་རེ་ཁྱིམ་ཚང་རེ་རེ་གྲོང་གསེབ་རེ་རེ་ཡོད་རེད། སོ་སོ་སྐྱེ་ས་ཟ་ས་རེ་རེ་ཡོད་རེད། འདི་དང་མུ་མཐུད་མཐུད་བསྡད་པ་ཡིན་པ་ཡིན་ན་རྒྱལ་རབས་ལོ་རྒྱུས་རེད་བ། མུ་མཐུད་འགྲོ་གི་རེད་བ། མ་རེད་པས། དེ་སོང་ཙང་དེ་རྣམ་པ་ཚོ་མང་པོ་ཕེབས་ཡོད་དུས་སྒང་ལ་ནང་ལ་ཕར་ཕེབས་བྱས་ད་པཱ་ལགས་ཨ་མ་ལགས་བཞུགས་པའི་སྐབས་ལ། སྤོ་ལགས་རྨོ་ལགས་བཞུགས་ཡོད་པ་ནི་བསོད་བདེ་བསོད་ནམས་ཆེན་པོ་ཞིག་རེད། སྤོ་རྨོ་ལགས་ཁྱེད་རང་ག་ནས་ཡིན། པཱ་ལགས་ཁྱེད་རང་སྤོ་བོ་ལགས་ཁྱེད་རང་ག་ནས་ཡིན། ཨ་མ་ལགས་ཁྱེད་རང་ག་ནས་ཡིན། པཱ་ལགས་ཁྱེད་རང་ག་ནས་ཡིན། ང་མཇུག་མ་བཤད་ཡ་དགོས་འདུག་ད། ང་བོད་པ་ཡིན། བོད་ནས་ཡིན། བོད་ནས་ཡིན་ལབ་པ་ཡིན་ན། མཐའ་མ་དེ་ལ་བོད་ཡིན་ཟེར་བ་ཡིན་ན་སོ་སོ་གི་གྲོང་གསེབ་གཅིག་དང་ཁང་པ་གཅིག་ལ་ཁོ་འབྲེལ་བ་ཏག་ཏག་མཐུད་དགོས་རེད་མ། དེ་མཐུད་མ་ཐུབ་པ་ཡིན་ན་འབྲེལ་བ་དེ་བརླག་འགྲོ་གི་རེད་བ། དེ་བྱས་པ་ཡིན་ན་བོད་པ་ཡིན་ཟེར་ཁ་ནས་བོད་པ་ཡིན་ལབ། རང་བཞིན་ག་རེ་ཆགས་ཡོད་ཟེར་ན་ཁ་ནས་བོད་པ་ཡིན་ལབ། སེམས་ནས་བསམ་ཡས་དེ་ཉུང་རུ་འགྲོ་གི་རེད། གང་ཟེར་ན་ཐད་ཀར་འབྲེལ་བ་མེད་ཙང་། སེམས་ནས་བསམ་ཡས་དེ་ཉུང་རུ་ཕྱིན་ན་འཚོ་བ་དེ་ཉུང་རུ་འགྲོ་གི་རེད། འཚོ་བ་ཉུང་རུ་ཕྱིན་པ་ཡིན་ན་སེམས་ཤུགས་སྙིང་སྟོབས་ཟེར་ཡས་དེ་གའི་ཚང་མ་ག་ནས་ཡོང་གི་ཡོད་རེད་ཟེར་ན་འཚོ་བ་ནས་ཡོང་གི་ཡོད་རེད་བ། འཚོ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་བསམ་བློ་ནས་ཡོང་གི་ཡོད་རེད་བ། བསམ་བློ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་རྒན་པ་གཅིག་གིས་གཞོན་པ་གཅིག་ཆ་ཚང་བསླབ་ཡོད་ན་དེ་ནས་ཡོང་གི་ཡོད་རེད། མ་རེད་པས། དེ་སོང་ཙང་རྒྱ་མིས་ཀྱིས་ང་ཚོ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་གི་འདུག་ཞེས་བཏང་གི་ཡོད་རེད། དྲག་གནོན་རང་འོག་བཏང་གི་ཡོད་རེད། ཡང་ང་ཚོ་རང་དབང་ལུང་པ་བསྡད་བྱས་རང་དབང་ཆེ་དྲགས་རེད་ཆོས་བྱས། ཡང་ཁོ་ལྷོད་ཡངས་ཕྱིན་བྱས་རང་བཞིན་གྱིས་མི་ཐོག་ནས་མི་ཐོག་ནས་ལྷོད་ཡངས་ཕྱིན་བྱས་འདུག་བརླག་ཕྱིན་པ་ཡིན་པ་ཡིན་ན། ཡང་ང་ཚོ་རང་བཞིན་གྱིས་མི་རབས་ནས་མི་རབས་བར་དུ་འགྲོ་དགོས་དུས་སྐབས་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བ། དེ་སོང་ཙང་ད་ཆོས་རིག་གཞུང་སྐད་ཡིག་ཟེར་ཡོང་དུས་ཁ་ལ་གལ་ཆེན་པོ་རེད་ཞུ་དགོས་དོན་འདི། ང་ཚོ་རྩ་དོན་དང་འབྲེལ་ཏེ། འདི་ནང་ནས་2020་འདི་ད་ལོ་6་ནང་སླེབས་ཡོང་གི་ཡོད་རེད་བ་ད། ལོ་6་སླེབས་པའི་སྐབས་ལ་འདི་དུས་སྐབས་ལ་ཡང་ང་ཚོ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གོང་ས་མཆོག་ཡིན་ན་ཡང་དགུང་ལོ་85་ཕེབས་ཀྱི་ཡོད་རེད། གོང་ས་མཆོག་གིས་ཉིན་རེ་ཉིན་རེ་ཉིན་རེ་སྐུ་ལས་བསྐྱོན་བྱས། བཀའ་སློབ་ལམ་སྟོན་འདི་འདྲའི་མང་པོ་ཞིག་གནང་བཞག་པ་འདི་གས། ནང་ལ་ཡང་ནས་ཡང་དུ་རྣམ་པ་ཚོ་མཇལ་བ་ཡིན་ན། སློབ་གསོ་དེ་ག་རེ་རག་གི་རེད་ཟེར་ན་ཆོས་རིག་གཞུང་སྐད་ཡིག་ང་ཚོ་བོད་མི་ཟེར་དུས་ཁོང་ལ་སྤོབས་པ་བྱེད་དགོས་ཅིག་ཡོད་རེད་ད། རྒྱལ་རབས་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་སྤོབས་པ་བྱེད་དགོས་ཅིག་ཆོས་རིག་གཞུང་སྐད་ཡིག་ཐོག་ནས་འཛམ་གླིང་ལ་ངོམ་ཆོག་པ་ཞིག་ཡོད་རེད། རྒྱ་མི་མཉམ་དུ་འགྲན་བསྡུར་འདྲ་འདྲ་བྱས་ཡོད་རེད་ང་ཚོ། འཛམ་གླིང་ག་པར་ཕྱིན་པ་ཡིན་ན་མགོ་བཀྱགས་ནས་འགྲོ་ཐུབ་ཡ་དེ་ང་ཚོ་ལོ་རྒྱུས་ནས་ཡོད་པ་རེད། རེད་པ་ཡོད་པ་འདི་སྲུང་སྐྱོབ་བྱས་བྱས་ཉར་བྱས་མུ་མཐུད་གནས་པ་ཡིན་ན་འདི་ལ་དཔག་པའི་སྤོབས་པ་དེ་ཡོང་གི་རེད། འདི་མེད་པའི་ཉིན་མོ་ཨ་ནི་ང་ཚོ་རང་བཞིན་དཀའ་ངལ་འཕྲད་ཡོང་གི་རེད་བ། སྲིད་སྐྱོང་མཆོག་གིས་གཙོ་བོ་ཕྱི་ལོ་1950་ལོར་རྒྱ་མི་དམག་མི་བོད་ནང་ཐོག་མ་འབྱོར་བ་ནས་བཟུང་ཕྱི་ལོ་2020་ལོའི་བར་མི་ལོ་70་ཧྲིལ་པོ་འཁོར་གྱི་ཡོད་པས། དུས་མཚམས་དེར་བོད་ཕྱི་ནང་གཉིས་ཀའི་ནང་དེ་སྔ་བོད་རང་དབང་ཡོད་པའི་སྐབས་ཀྱི་བོད་ཀྱི་གནས་སྟངས་མྱོང་ཚོར་དངོས་སུ་ཡོད་མཁན་བོད་མི་རྒན་རབས་རྣམས་ཀྱི་མི་ཚེ་ཧ་ལམ་རྫོགས་འགྲོ་གི་ཡོད་པའི་དུས་ཚོད་ཞིག་ཡིན་སྟབས། བོད་ནང་ལ་ཆ་མཚོན་ན་བོད་པའི་མི་རབས་གཞོན་པ་ཚོ་རང་དབང་བྲལ་ཏེ་གདུག་རྩུབ་མནར་གཅོད་འོག་འཚར་ལོངས་བྱུང་བ་ཤ་སྟག་ཆགས་ཀྱི་ཡོད་པ་དང་། དེ་བཞིན་བཙན་བྱོལ་ནང་གི་གཞོན་སྐྱེས་ཚོ་ནི་སྐྱབས་བཅོལ་བའི་གནས་བབ་ཞིག་གི་འོག་འཚར་ལོངས་བྱུང་བ་ཤ་སྟག་ཆགས་ཀྱི་ཡོད་པར་བརྟེན། ཕྱི་ལོ་2020་ལོར་བོད་པའི་མི་རབས་དེ་ཆ་ཚང་བརྗེ་པོ་བརྒྱབ་འགྲོ་གི་ཡོད་ཅེས་འགྲེལ་བརྗོད་གནང་ཞིང་། གནད་འགག་དེ་ཤེས་པའི་ཐོག་ནས་མི་རབས་རྒན་པ་ཚོས་ད་ལྟ་ནས་གཞོན་སྐྱེས་ཚོར་བོད་ཀྱི་ལོ་རྒྱུས་དང་རིག་གཞུང་བཟང་པོ་དེ་དག་རྒྱུན་འཛིན་ཡོང་བའི་ཆེད་དུ་ངོ་སྤྲོད་བྱེད་རྒྱུའི་འགན་ཡོད་ཅེས་གསུངས་འདུག། རྩ་བའི་བཀའ་ཤག་གིས་གསུམ་བཅུ་དུས་དྲན་གྱི་གཏམ་བཤད་ནང་དུ་ཡང་ཕྱི་ལོ་2020་ལོའི་གནད་འགག་སྐོར་ལ་ཞིབ་ཕྲ་གསུངས་ཡོད་པ་རེད། ཐེངས་འདིར་སྒང་ཏོག་མི་མང་ནས་སྲིད་སྐྱོང་མཆོག་གི་གསུང་བཤད་ལ་དོ་སྣང་ཆེན་པོ་བྱས་འདུག་ལ། སེམས་འགུལ་ཡང་ཞེ་དྲག་ཐེབས་ཡོད་པ་རེད་འདུག། མི་ཁག་ཅིག་གིས་རང་ཉིད་ལ་ཚོར་བ་ཇི་བྱུང་འདི་ལྟར་བརྗོད་འདུག། སྒང་ཏོག་མི་མང་ལ་ཡང་ལྷག་པར་དུ་ཚོར་བ་ད་སེམས་ཤུགས་འདྲ་པོ་ཞིག་གསར་པ་འདྲ་པོ་ཞིག་རག་མཁན་འདྲ་པོ་ཞིག་ད་བོད་དོན་གྱི་བདེན་མཐའ་དེ་མགྱོགས་པོ་ཅིག་གསལ་ཡ་གི་རེ་བ་ཆེན་པོ་འདྲ་པོ་ཅིག་ད་ང་རང་གིས་མཐོང་སོང་། ཨ་ནི་ལྷག་པར་དུ་ད་སྲིད་སྐྱོང་གིས་ད་འཛམ་བུ་གླིང་ཁག་མང་པོ་ཅིག་ལ་ཕེབས་བྱས་གནས་སྟངས་མང་པོ་ཅིག་གཟིགས་ནས་ཕེབས་པའི་གི་ཉམས་མྱོང་ཆེན་པོ་ཅིག་ཡོད་པའི་གང་ཟག་ཅིག་རེད། ཨ་ནི་ཁོ་རང་དང་མཉམ་དུ་ང་རང་ཚོ་གིས་ད་མཉམ་དུ་ཁོ་རང་ཚོ་མཉམ་དུ་ད་ཁོ་རང་ལ་ཡ་གསུངས་པའི་བཀའ་འདི་ཚོ་ཚང་མ་མ་བརྗེད། ཨ་ནི་བཀའ་དེ་གཞིར་བཟུང་ང་ཚོ་གིས་ལས་འགུལ་འདི་ཚོ་སྤེལ་བ་ཡིན་ན་ད་ང་ཚོ་གིས་བོད་ཀྱི་བདེན་མཐའ་འདི་མགྱོགས་པོ་བྱས། ཨ་ནི་འདི་ཡས་ཨ་ནི་གཞུང་དང་མཐུན་པ། དབུ་མའི་ལམ་དང་མཐུན་པ་ཞིག་སྒྲུབ་ཡ་གི་ད་རེ་བ་འདྲ་བོ་ཅིག་གསར་པ་ཅིག་ང་ཚོ་ལ་དེ་འདྲ་ཞིག་ནས་རག་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དང་པོ་འདི་ལ་སྲིད་སྐྱོང་འདིར་ཕེབས་པ་I feel very proud. གང་ཡིན་ཟེར་ན་ང་ཚོ་འདི་གོ་སྐབས་རག་པ་འདི་སྲིད་སྐྱོང་མཇལ་ཡ་ཆེད་དུ་ང་ཚོ་I think འདི་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་younger generation ལ་inspire བྱས་སོང་། སྲིད་སྐྱོང་གི་main བསླབ་བྱ་རོ་ག་རེ་གནང་ཟེར་ན། ང་ཚོ་ཤེས་ཡོན་ཐོག་ལ་དེ་ཤེས་ཡོན་ཐོག་ལ་interest གནང་དགོས་རེད། ཨ་ནི་སོ་སོ་མང་བ་སོ་སོ་རིག་གཞུང་དང་ཆོས་དེ་ཚོ་ preserve དང་ transmit བྱེད་དགོས་རེད། younger generation ལ་འོ་དེ་གསུངས་སོང་། ང་རང་motivated ཆགས་སོང་། I want to work for the Tibetan government, for the better generation, for the better life of our generation. ད་དཔལ་ལྡན་སྲིད་སྐྱོང་མཆོག་མི་མང་གི་ཨ་ནི་འོས་འདེམས་བྱུང་བའི་རྗེས་ལ་ཡ་ཨ་ནི་ད་རིང་དེ་ལ་ཡ་ཆིབས་བསྒྱུར་གནང་ནས་ཆིབས་བསྒྱུར་གནང་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་སྔོན་མ་ང་ཚོས་ད་ཅིག་ག་རེ་ཟེར་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་འདི་འདྲའི་ད་ཅིག་ག་རེ་ཟེར་དྲ་རྒྱའི་བརྒྱུད་ལམ་དང་འདི་འདྲ་ནས་མཚམས་མཚམས་ཉན་ཡག་གི་གོ་སྐབས་མ་གཏོགས་ཅིག་གི་དངོས་སུ་ད་ཞལ་མཇལ་བྱས་འདི་འདྲའི་ག་རེ་ཟེར་དགོས་རེད། ད་བཀའ་མོལ་མ་ཐོས་ཡག་གི་འདི་འདྲའི་གོ་སྐབས་དེ་ད་རིང་ཐེངས་མ་དང་པོ་རེད། ད་འདིའི་སྔོན་ལ་ཡ་ད་ད་གིན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ཅིག་ག་རེ་ཟེར་དགོས་རེད། མི་མང་མང་པོ་ཅིག་གིས་ད་དཔལ་ལྡན་སྲིད་སྐྱོང་མཆོག་དགུང་ལོ་ཆུང་ཆུང་རེད། བོད་ཡིག་གི་ཅིག་ཤེས་ཚད་ཡོད་མ་རེད། ཉམས་མྱོང་ཡོད་མ་རེད། ག་འདྲ་ཞིག་རེད་བསམ་བློ་འཚབ་ཆེན་པོ་ཅིག་ཡོད་རེད། ཏན་ཏན་ཡོད་རེད། ཡིན་པ་ཡིན་ན་ད་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་དངོས་སུ་དེ་ཆིབས་བསྒྱུར་གནང་། ཨ་ནི་ལོ་གསུམ་གྱི་ཅིག་ག་རེ་ཟེར་དགོས་རེད། ལོ་གསུམ་དང་ཕྱེད་ཀའི་གི་སྐབས་ལ་ཡ་ཨ་ནི་ཅིག་གི་ཕྱག་ལས་གནང་པའི་གི་གནང་ཕྱོགས་དེ་ཚོ་ཚང་མ་མར་ཅིག་གསུངས། ད་ག་ནང་བཞིན་ཨ་ནི་མ་འོངས་པ་ད་དཔལ་ལྡན་སྲིད་སྐྱོང་མཆོག་སྔོན་མ་ཤེས་རིག་བཀའ་བློན་གནང་པ་རེད། དེའི་གི་ད་ཅིག་ཤེས་ཡོན་ཐོག་ལ་ཡ་ཁོ་རང་གི་ཤུགས་ཆེན་པོ་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། བྱས་ཙང་ད་ང་ཚོས་ད་ལྟ་དངོས་སུ་ད་ཁོ་རང་གི་ཞལ་རང་ནས་མར་དེ་འདྲ་བཀའ་མོལ་ཅིག་ཐོས་པའི་སྐབས་ལ་ཡ་དངོས་གནས་ཅིག་སེམས་ལ་ཡ་སྤོབས་པ་ཆེན་པོ་ཞེ་པོ་བྱུང་། དེ་ལ་ཡ་དཔེར་ན་ཆ་བཞག་སོང་ན་སྲིད་སྐྱོང་མཆོག་ཁ་སང་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཡུལ་མི་མང་པོ་ཞེ་པོ་ཅིག་གིས་ཧང་སང་གི་ཡོད་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་དངོས་གནས་བཙན་བྱོལ་བོད་མིའི་གི་སྲིད་སྐྱོང་དེ་དཔེ་མི་སྲིད་handsome ད་ཅིག་ག་རེ་ཟེར་དགོས་རེད། དཔེ་ཞེ་པོ་ཅིག་འདུག་ཟེར་ནས་ཧང་སང་གི། ཡང་ཁ་སང་གི་ཉིན་མོ་སྲིད་སྐྱོང་མཆོག་གིས་བཀྲ་ཤིས་དགའ་ཚལ་གླིང་དུ་འབྲས་ལྗོངས་རྒྱལ་སྲས་སྐུ་གཞོན་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་གི་སྐུ་ཕུང་ལ་མཇལ་དར་དང་། རྗེས་ཤུལ་ལྷ་ལྕམ་སྐུ་ཞབས་བསོད་ནམས་དབྱངས་ཅན་རྣམ་རྒྱལ་མཆོག་དང་ནང་མི་རྣམས་ལ་ཐུགས་གསོ་ཞུས་གནང་འདུག། འབྲས་ལྗོངས་རྒྱལ་པོས་སྲས་གཞོན་པ་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་སྤྱི་ཟླ་10པའི་ཚེས་30ཉིན་དགུང་ལོ་86ཐོག་དགོངས་པ་རྫོགས་པ་དང་། སྐུ་གདུང་ཞུགས་འབུལ་སང་ཉིན་ཕྱི་ཚེས་5ཉིན་གནང་རྒྱུ་རེད་འདུག། མངའ་སྡེ་གཞུང་ནས་དེ་ཉིན་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུ་ཆེད་དུ་ལས་མཚམས་བཞག་ནས་གུང་གསེང་གསལ་བསྒྲགས་ཡང་གནང་ཡོད་པ་རེད་འདུག། ད་དུང་སྲིད་སྐྱོང་མཆོག་གིས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ལ་ཡང་འཚམས་གཟིགས་གནང་འདུག་པ་དང་། དེ་བཞིན་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་ཚོ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བལ་ཡུལ་དང་རྡ་ས་ཉེ་འཁོར་གྱི་སློབ་གྲྭ་ཁག་ཏུ་བཟང་སྤྱོད་དང་རྒྱལ་ཞེན་སློབ་གསོའི་ལས་རིམ་བཀོད་སྒྲིག་གནང་བ་དང་། སྐབས་དེར་སློབ་གསོའི་གསུང་བཤད་གནང་མཁན་འཕྲོད་བསྟེན་བཀའ་བློན་ཟུར་པ་དཔལ་འབྱོར་ཚེ་རིང་མཆོག་རེད་འདུག། བཀའ་ཟུར་མཆོག་གིས་ཟླ་བ་སྔོན་མའི་ནང་སྤོག་ར་ཁུལ་གྱི་བོད་པའི་སློབ་གྲྭ་ཁག་བཞི་དང་བལ་ཡུལ་རྒྱལ་ས་ཀཐ་མན་གྲུ་ཁུལ་གྱི་སློབ་གྲྭ་གསུམ། དེ་བཞིན་ཁ་སང་ཕྱི་ཚེས་3ཉིན་རྡ་ཤོད་བོད་ཁྱིམ་སློབ་གྲྭ་བཅས་ཀྱི་དགེ་ལས་སློབ་ཕྲུག་ཚོར་མི་རིགས་ཀྱི་སྤོབས་པ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་དང་སྐད་ཡིག་གི་གནད་འགག། དེ་བཞིན་ཤེས་ཡོན་གྱི་གལ་གནད་བཅས་ཀྱི་སྐོར་ལ་སློབ་གསོའི་ལམ་སྟོན་ཞིབ་ཕྲ་གནང་འདུག། བཀའ་ཟུར་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭ་སོགས་སློབ་གྲྭ་གཞན་ཁག་ལ་ཡང་སྐོར་སྐྱོད་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net དང་། www.voh.asia། དེ་བཞིན་www.xizangtriye.org བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།